ཡ། ད་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཁྲུངས་སྐར་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་རེས་གཟའ་སྤེན་པ། ཕྱི་ཟླ་7པའི་ཚེས་པ་6། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་89ལ་ཕེབས་པའི་འཁྲུངས་སྐར་ཆགས་ཀྱི་ཡོད་པ་སོང་ཙང་། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་རིང་ང་རང་ཚོ་འཛམ་བུ་གླིང་ས་ཕྱོགས་གང་ས་ལ་ཡ། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཆ་ཚང་གིས་འདུག་སེ་འཚམས་འདྲི་འཁྲུངས་སྐར་སྲུང་བརྩི་བྱས་དང་བྱེད་བཞིན་པ་རེད། དེ་དང་སྦྲགས་ནས་དེ་རིང་གི་དུས་ཚོད་ལ་ཡ་འཛམ་བུ་གླིང་གི་ད་དཔོན་རིགས་གལ་ཆེ་བ་ཁག་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཁོ་ཡི་འཁྲུངས་སྐར་ལ་འཚམས་འདྲི་གི་ཤིས་ཚིག་འདུག་སེ་ཕུལ་ཡོད་རེད། དེ་དང་མཉམ་དུ་ལ་ད་སྨོན་ལམ་འདུག་སེ་བརྒྱབ་གནང་ཡོད་རེད། དེའི་གནས་ཚུལ་གཅིག་དང་དེའི་ནང་གི་ད་གལ་ཆེ་བ་གཅིག་དང་། དེ་ནས་ད་ལོའི་ང་ཚོའི་འཁྲུངས་སྐར་ལ་ཡ་བོད་པའི་སྤྱི་ཚོགས་ནང་ལ་འགྱུར་བ་གསར་བ་ག་རེ་ཕྱིན་ཡོད་པ་དེ། དེ་གཉིས་ཀྱི་ཐོག་ལ་ངས་དེ་རྣམ་པ་ཚོ་ལ་ཡ་བརྙན་ཐུང་ཅིག་བཟོ་གི་ཡོད་ཞུ་ཡས་ཡིན། སོང་ཙང་། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཁྲུངས་སྐར་འདི་ད་ང་ཚོ་བོད་པ་ཚང་མ་གིས་ཡ་ཐུན་མོང་གི་ཐོག་ནས་གཅིག་སྒྲིལ་གྱི་ཐོག་ནས་སྲུང་བརྩི་བྱེད་ཡས་ཀྱི་ད་དུས་ཚིགས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། སོང་ཙང་དེའི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ད་སྲུང་བརྩི་བྱས་ད། བཀའ་ཤག་གསུང་འཕྲིན། སྤྱི་འཐུས་ལྷན་ཚོགས་གསུང་འཕྲིན་དེ་ཚོ་ད་རྒྱུན་ལྡན་འདྲ་བོ་ཆགས་བསྡད་ཡོད། སོང་ཙང་དེ་རིང་ངེད་ཀྱིས་རྣམ་པ་ཚོ་ལ་ཞུ་ཡས་དེ། དེ་རིང་གི་ཉིན་མོ་འདི་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཁྲུངས་སྐར་ལ་ད་འཛམ་བུ་གླིང་གི་དཔོན་རིགས་གལ་ཆེ་བ་སུ་དང་སུས་ཀྱིས་ཡ་འཚམས་འདྲི་ཕུལ་ཡོད་རེད་མ་རེད། དེའི་ཐོག་ལ་ཅིག་བཤད་ན་བསམ་སོང་ར། ཐོག་མར་དེ་ལ་ཡ་འཛམ་བུ་གླིང་གི་ད་རྒྱལ་ཁབ་སྟོབས་ཆེ་ཤོས་གསུམ་ཞེས་བརྩི་གི་ཡོད་རེད། དེའི་ནང་སྟོབས་ཆེ་ཤོས་གཅིག་དེ་རྒྱ་གར་ཆགས་བསྡད་ཡོད་དུས། དེ་རིང་གི་དུས་ཚོད་དེ་ལ་ཡ་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་ཨ་ནི་སྤྱི་ཚོགས་དྲ་རྒྱ་ཊུའི་ཊར། མིང་གཞན་པ་ལ་X ལབ་ཀྱི་འདུག་དེའི་ཐོག་བརྒྱུད་ནས་སྐུ་མདུན་འཁྲུངས་སྐར་ལ་འདུག་སེ་འཚམས་འདྲི་ཞུས་ཡོད་རེད། ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན། Send my greeting to His Holiness 14th Dalai Lama on occasion of his 89th birthday. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་89པའི་ཐོག་ལ་འཚམས་འདྲི་དང་། Pray for his quick recovery after knee surgery. ད་གང་ལྟར་ཞབས་པུས་སྨན་བཅོས་མྱུར་དུ་དྲག་སྐྱེད་ཡོང་བ་དང་། ཨ་ནི་འཕྲོད་བསྟེན་ཡག་པོ་ཡོང་བ། ཨ་ནི་སྐུ་ཚེ་རིང་བའི་སྨོན་འདུན་སྨོན་ལམ་ཞུ་གི་ཡོད་ཅེས་རྒྱ་གར་སྲིད་བློན་མོ་དི་མཆོག་གིས་འདུག་སེ་འཚམས་འདྲི་ཕུལ་གནང་ཡོད་རེད། དེ་དང་ཆབས་ཅིག་ཏུ་ཡ་ད་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་གཅིག་དེ་ཨ་མི་རི་ཀ་ཆགས་ཀྱི་ཡོད་དུས། ཨ་མི་རི་ཀ་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་ཡིན་པ་ཡིན་ན་ཡང་སྤྱི་ཚོགས་དྲ་རྒྱ་ཊུའི་ཊར་ཡང་ན་X གི་བརྒྱུད་ནས་འཚམས་འདྲི་འདུག་སེ་ཕུལ་ཡོད་རེད། འཚམས་འདྲིའི་ནང་དོན་ཞུས་པ་ཡིན་ན། ངེད་ཀྱིས་སྐུ་མདུན་གྱི་འཁྲུངས་སྐར་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་བ་མེད་པ་དང་སྙིང་རྗེ་དང་འགྲོ་བ་མིའི་ཐོབ་ཐང་ལ་ཨ་ནི་རྒྱབ་སྐྱོར་གནང་བ་འདི་འཛམ་བུ་གླིང་ཀུན་གྱིས་མིག་དཔེ་ལྟ་འོས་པ་ཅིག་རེད། བོད་པ་ཙམ་མ་ཡིན་པ་འཛམ་བུ་གླིང་ཀུན་གྱིས་མིག་དཔེ་ལྟ་འོས་པ་ཅིག་རེད་ཅེས་འདུག་སེ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་གིས་ཨ་ནི་འཚམས་འདྲི་ཕུལ་བཞག་ཞུ་ཡས་ཡིན། དེ་ནས་གལ་ཆེ་གཅིག་དེ་རྒྱ་གར་གཞུང་གི་སྟངས་འཛིན་འོག་ལ་ཡོད་པའི་DD News། DD News གི་ངོས་ནས་ཡིན་པ་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ལ་ཡང་འདུག་སེ་འཚམས་འདྲི་ཞུས་བཞག་འཚམས་འདྲིའི་ནང་དོན་འདི། Wishing His Holiness the Dalai Lama very happy birthday. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བསླབ་བྱ། Teaching of Peace ཞི་བདེ། Compassion སྙིང་རྗེ། Kindness བྱམས་པ། འདི་གསུམ་འདི་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་བླ་ན་མེད་པའི་ད་ལམ་སྟོན་བཟང་པོ་ཞིག་རེད་ཅེས་འདུག་སེ་འཚམས་འདྲི་ཕུལ་བཞག་ཅེས་ཞུ་ཡས་ཡིན། ད་དེ་ནས་ཨ་ནི་ཐའེ་ཝན་གྱི་སྲིད་འཛིན་གྱི་མགྲིན་ཚབ་པ། མགྲིན་ཚབ་པའི་ལས་ཁུངས་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་ཨ་ནི་ཐའེ་ཝན་ལ་ཡ་འཁྲུངས་སྐར་སྲུང་བརྩི་བྱས་པའི་པར་དེ་འདྲ་དང་མཉམ་དུ་ལ་ཡ་འདུག་སེ་འཚམས་འདྲི་ཞུས་བཞག་འཚམས་འདྲི་ནང་ག་རེ་བྲིས་འདུག་ཞུས་པ་ཡིན་ན། ཨ་ནི་ཁོ་རང་འདུག་སེ་ཐའེ་ཝན་ལ་སྐུ་མདུན་འཁྲུངས་སྐར་སྒང་ལ་བཅར་ཡའི་གོ་སྐབས་བྱུང་སོང་། དེ་ཙམ་མ་ཡིན་པ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲི་དང་ཨ་ནི་འཕྲོད་བསྟེན་ཡག་པོ། འཛམ་གླིང་བདེ་སྐྱིད། དེ་འདྲའི་ཐོག་ལ་རླབས་ཆེན་གྱི་བྱས་རྗེས་བཞག་པ་དེ་ཚོ་ཨ་ནི་རླབས་ཆེན་རེད་ཅེས་འདུག་སེ་ཁོ་རང་གིས་འདུག་སེ་འཚམས་འདྲི་ཞུས་བཞག་ཅེས་ཞུ་ཡས་ཡིན། སོང་ཙང་དེ་བཞི་དེ་དེ་རིང་གི་སྐུ་མདུན་གྱི་འཁྲུངས་སྐར་ལ་ད་འཛམ་བུ་གླིང་གི་གལ་ཆེ་ཡ་འདྲ་བོ་ཅིག་ཐོག་ནས་ངས་འདུག་སེ་གདམ་གསེས་བྱས་པ་ཡིན། རྩ་བའི་ད་འཛམ་བུ་གླིང་གི་རྒྱ་གར་གྱི་གྲོས་ཚོགས་མི་སྣ་དང་ད་དེ་འདྲའི་མང་པོ་ཞེ་པོ་ཅིག་གིས་འཚམས་འདྲི་ཞུས་ཡོད་རེད། གཅིག་དེ་ད་རིང་རྡ་རམ་ས་ལ་ལ་ཡ་སི་ཀིམ་གྱི་མངའ་སྡེ་བློན་ཆེན་མཆོག་ཏུ་ཆིབས་བསྒྱུར་བསྐྱངས་ཡོད་རེད། ད་དེ་ཚོ་གཞན་པ་དང་མི་འདྲ་བའི་གཅིག་རེད་ཤག་ཅེས་ཞུ་ཡས་ཡིན། དེ་ནས་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་སྔར་དང་མི་འདྲ་བའི་ད་ལོ་འཁྲུངས་སྐར་ལ་དམིགས་བསལ་ལྟ་ཡ་ག་རེ་འདུག་ཅེས་ཞུས་པ་ཡིན་ན། ཨང་ཀི་དང་པོ་དེ་ལ་ཡ། ང་ཚོ་དང་ཤོས་དེ་ལ་ཡ་མི་ནི་སོ་ཊ། ཨ་མི་རི་ཀའི་ས་གནས་མི་ནི་སོ་ཊ་ལ་ཡོད་པའི་བོད་རིགས་ ཚོ་བོད་མི་100་ལྷག་ཙམ་གྱིས་ཨ་ནི་སྤྱི་སྤྱོད་རླངས་འཁོར་སྒང་ལ་ཡ་སྐུ་མདུན་གྱི་འཁྲུངས་སྐར་དང་འབྲེལ་བའི་ཐོག་ནས་ཨ་ནི་ཁྱབ་བསྒྲགས་ཆེན་པོ་དེ་འདྲ་སྦྱར་བྱས། ད་སྤྱི་སྤྱོད་རླངས་འཁོར་ཕལ་ཆེར་11་12་ཅིག་ཁོང་ཚོ་གིས་ད་གཡར་བྱས་འགྲོ་སོང་བཏང་བྱས་འདུག་ད་ལྟ་སྤྱི་སྤྱོད་རླངས་འཁོར་དེ་ཚོ་མི་ནི་སོ་ཊ་གི་ད་ས་གནས་ནང་ལ་རྒྱུག་དང་རྒྱུག་བཞིན་པ་དང་། སྤྱི་སྤྱོད་རླངས་འཁོར་སྒང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ད་ག་ནང་བཞིན་འཁྲུངས་སྐར་ལ་འཚམས་འདྲི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་དེ་འདྲའི་བྲིས་བཞག་པ་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་ཅེས་ཞུ་ཡི། དེ་ཚོ་བོད་པའི་སྤྱི་ཚོགས་ནང་ད་གསར་བ་ཆགས་ཀྱི་ཡོད་རེད། རྩ་བའི་སྔོན་མ་དེ་འདྲའི་བྱུང་ཡོད་བྱུང་བཞིན་ནས་དེ་འདྲའི་ཁྱབ་ཆེན་པོ་དང་དེ་འདྲའི་བྱུང་མྱོང་མི་འདུག་ཞུ་ཡི། གཅིག་དེ་རེད། གཅིག་དེ། དེ་ནས་ང་ཚོ་ད་ལོ་གཅིག་ག་རེ་བྱུང་ཡོད་རེད་ཞུ་བ་ཡིན་ན། ལྡི་ལི་བོད་སྒར་བསམ་ཡས་གླིང་ད་ང་ཚོ་མ་ཇུ་འདི་ལ་ལབ་ཀྱི་འདུག་བསམ་ཡས་གླིང་གི་ངོས་ནས་ཨ་ནི་སྦྱར་ཡིག་ཆེན་པོ་དེ་འདྲ་བཟོས་བྱས་བིལ་བོར་ལབ་ཀྱི་འདུག་དེ་འདྲའི་61་ཙམ་ཅིག་ཨ་ནི་བཟོས་བྱས་ད་རྒྱ་གར་རྒྱལ་ས་ལྡི་ལི་གི་ཨ་ནི་མི་ཚོགས་ཆེ་བའི་གི་ས་གནས། དཔེར་ན་མེ་འཁོར་བབས་ཚུགས། སྤྱི་སྤྱོད་རླངས་འཁོར་བབས་ཚུགས། སློབ་གྲྭ་ཁག་སྨན་ཁང་། སྡེ་བ་ལ་ཡང་སྦྱར་བྱས། ད་གང་ལྟར་ད་ལན་སྐུ་མདུན་གྱི་འཁྲུངས་སྐར་དེ་ཡང་གཞན་དང་མི་འདྲ་བ་ཅིག་ཁོང་ཚོ་གི་ཁྱབ་བསྒྲགས་དེ། དྲིལ་བསྒྲགས་དེ་ཐུན་མོང་མ་ཡིན་པ་ཞེ་པོ་བྱས་ཤག་དེ་འགྲོ་སོང་དེ་ཁོ་རང་ཚོ་རང་གི་རེད་ཤག་ཁོ་རང་ཚོའི་ངོས་ནས་ད་ཚོང་ཁང་དང་ཟ་ཁང་དེ་བ་ལ་ཞལ་འདེབས་ཞུས་པ་ཡིན་གསུང་གི་འདུག་ཨ་ནི་ཞལ་འདེབས་ཡིན་ནའི་ཧ་ལམ་དཔེ་མི་སྲིད་ཡག་པོ་གནང་སོང་། ཨ་ནི་དྲིལ་བསྒྲགས་ཆེན་པོ་དེ་ཚོ་ཁ་ཤས་ལ་ཁྲི་4། ཁ་ཤས་ལ་ཁྲི་5། ཁ་ཤས་ལ་ཁྲི་6། རྒྱ་གར་སྒོར་མོ་དེ་འདྲས་གནས་བཞག་པའི་ཨ་ནི་དྲིལ་བསྒྲགས་ཆེན་པོ་ཞེ་པོ་ཅིག་བྱེད་ཐུབ་ཤག་ཞུ་ཡས་ཡིན། ཁོ་རང་ཚོས་ཀྱི་དྲིལ་བསྒྲགས་བྱས་འདི་སྤྱི་ཟླ་7་པའི་ཚེས་པ་2་ནས་འགོ་བཙུགས་བྱས་ད་དེ་རིང་ཚེས་པ་6་བར་དུ་ཡ་དྲིལ་བསྒྲགས་ཚོ་ས་གནས་ག་བ་ག་ས་ལ་སྦྱར་བྱས་དེ་འདྲས་གནང་ཤག་ཅེས་ཞུ་ཡས་དང་། ཨ་ནི་དྲིལ་བསྒྲགས་ཀྱི་ནང་དོན་ལ་ཡ་སྐད་ཡིག་གསུམ་ལྡན་དབྱིན་ཇི་བྲིས་བཞག་པ། ཧིན་དི་བྲིས་བཞག་པ། ཨ་ནི་བོད་ཡིག་བྱས། ནང་དོན་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་གྱི་གསལ་བསྒྲགས་དེ་དང་མཉམ་དུ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་གི་བདུད་རྩི་སྙིང་པོ་དེ་ཚོ་ཨ་ནི་བསླབ་བྱ་གང་ཡིན་པ་དེ་ཨ་ནི་ཚིག་བསྡུས་ཚིག་དུམ་དུམ་དེ་ནས་བཀོད་བྱས་འོ་འདུག་བྱས། དེ་འདྲས་ཀྱི་ད་ལས་འགུལ་ཅིག་རླབས་ཆེན་གྱི་ལས་འགུལ་ཅིག་སྤེལ་བཞག་ཞུ་ཡས་གཅིག་དང་། དེ་ནས་ང་ཚོ་ཡང་ཨ་མི་རི་ཀ་གི་རྒྱལ་ས་ནིའུ་ཡོག་དང་ནིའུ་ཇར་སི་དང་ནིའུ་ཡོག་འཛམ་བུ་གླིང་གི་ད་གྲོང་ཁྱེར་ཆེ་ཤོས་ཅིག་ཆགས་ཡོད་དུས། འཛམ་བུ་གླིང་གི་ད་གྲོང་ཁྱེར་ཆེ་ཤོས་མི་ཚོགས་ཆེ་ཤོས་དེ་འདྲས་ཀྱི་གྲོང་ཁྱེར་ཅིག་གི་དེའི་ནང་གི་ད་སྲང་ལམ་ཟེར་ན་ལམ། ཊའིམ་སི་ཀོར་ཟེར་དུས་ད་ས་ཆ་དེ་འཛོམས་དེ་དཔེ་མི་སྲིད་སྐད་གྲགས་ཆེན་པོ་ཆགས་ཀྱི་ཡོད་དུས་དེ་ལ་ཡང་ནམ་རྒྱུན་ལྡན་ནས་འཕྲེད་དར་དང་ཁྱབ་བསྒྲགས་དེ་འདྲ་སྦྱར་ས་གི་ད་དེ་འདྲས་ཡོད་རེད། རྩིག་པ་དེ་འདྲས་རྩིག་པ་དེ་འདྲས་དང་ལྕགས་རིང་པོ་འདྲ་བོ་དེ་འདྲས་དེ་ཚོའི་སྒང་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་གྱི་གསལ་བསྒྲགས་དེ་འདྲས་སྦྱར་བཞག་དེ་སྦྱར་མཁན་གྱི་ཚོགས་པ་ཁོ་རང་དེ་ང་དང་ངའི་གི་རུ་ཁག་ཟེར་ཡས་ཅིག་འདུག་ར། ཁོ་ཚོའི་ཚོགས་པ་དེ་རེད་ཤག་ཡིན་ན་དེ་དང་མཉམ་དུ་ལ་ནི་དེའི་མཛད་སྒོ་སྐབས་སུ་ཡང་སྤྲི་གོར་ཀེག་གྲ་སྒྲིག་བྱེད་མཁན་དང་ཨ་ནི་སྒོར་གཞས་གྲ་སྒྲིག་བྱེད་མཁན་དེ་ཨ་ནི་ནིའུ་ཡོག་ལ་ནིའུ་ཇར་སི་གི་ས་གནས་བུད་མེད་ལྷན་ཚོགས་ཀྱིས་འདུག་ཅེས་གོ་སྒྲིག་བྱས་ཤག་དེའི་ཐོག་ལ་ང་ནིའུ་ཡོག་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་བསོད་ནམས་ལྷ་མོ་དང་སྐད་ཆ་བྱུང་། མོ་རང་གིས་གསུངས་པ་ཡིན་ན་ཨ་ནི་སྤྲི་གོར་ཀེག་དང་ཨ་ནི་གཞས་དེ་ཁོ་ཚོས་གོ་སྒྲིག་བྱས་པ་ཡིན། རྩ་བའི་ཁྱབ་བསྒྲགས་བྱ་ར་དེ་ཚོ་ཚོགས་པ་གཞན་པ་ཅིག་ཡང་བོད་རིགས་ཚོགས་པ་མ་རེད་ཟེར། ད་ང་དང་ངེད་ཀྱི་ག་རེ་ལབ་ཀྱི་འདུག་ཁོ་ཚོས་ཀྱི་ངེད་དང་ངའི་རུ་ཁག་འདྲ་བོ་ཞིག་ལབ་ཀྱི་འདུག་ར། དེ་འདྲའི་ཅིག་གི་ཚོགས་པ་ཅིག་ད་གཞོན་སྐྱེས་དེ་འདྲའི་ཚོགས་པ་ཞིག་རེད་ཤག་དེ་འདྲའི་གི་ཡང་ཕྱག་ལས་ཤིག་གནང་ཤག་ཞུས་སོང་ཙང་། ད་ལན་ང་ཚོའི་འཁྲུངས་སྐར་དེ་ད་ལྟ་བར་དུ་ང་ཚོ་འཁྲུངས་སྐར་མང་པོ་སྲུང་བརྩི་བྱས་ཡོད་དེ། ཡིན་ན་ཡང་ད་ལན་འཁྲུངས་སྐར་དེ་ལ་ཐུན་མོང་མ་ཡིན་པ་གཅིག་ག་རེ་འདུག་གསར་བ་གསར་གཏོད་ཀྱི་རང་བཞིན་ལྡན་པའི་ལས་འགུལ་གཅིག་ག་རེ་འདུག་ཞུས་པ་ཡིན་ན། ད་ལན་ང་ཚོ་གི་དྲིལ་བསྒྲགས་སྒང་ལ་ཡང་དྲིལ་བསྒྲགས་འདི་གསར་གཏོད་ཀྱི་རང་བཞིན་ལྡན་པ་ཞིག་ཆགས་བསྡད་ཤག་ཅེས་འདི་ཞུ་ཡས་ཡིན། དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ང་ཚོའི་འཛམ་བུ་གླིང་འགྱུར་བ་འགྲོ་གི་ཡོད་རེད་ལ། ལས་འགུལ་མང་པོ་ཅིག་འགྱུར་བ་འགྲོ་གི་ཡོད་རེད། འགྲོ་བ་མིའི་གི་དོ་སྣང་ཡིན་ན་འགྱུར་བ་འགྲོ་གི་ཡོད་རེད་ལ། མི་རབས་ཡིན་ན་འགྱུར་བ་ཞིག་འགྲོ་གི་ཡོད་དུས། ང་ཚོའི་ལས་འགུལ་གྱི་ཁ་ཕྱོགས་དེ་ཡིན་ན་འགྱུར་བ་གཏང་དགོས་ཡོད་དེ་གལ་ཆེན་པོ་ཡིན་དུས། ད་ལན་གྱི་འཁྲུངས་སྐར་ནང་ལ་ང་ཚོ་ད་ན་སྔོན་མ་གཞས་འཁྲབ་པའི་དང་རྣམ་ཐར་འཁྲབ་པའི་དང་ཅིག་གི་སྐྱོ་བོ་ལ་སྦྱིན་པ་བཏང་ཡ་ལ་སོགས་པ་དང་། ད་དེ་ཚོ་ཨ་ནི་སྤྲི་གོར་ཀེག་སྤྲི་གོར་གཏུབ་པའི་ལ་སོགས་པ་དེ་ཚོ་ད་ཡོད་པ་རེད་བ། ཡང་ད་ལན་ང་ཚོ་ཐུན་མོང་མ་ཡིན་པ་ཅིག་ག་རེ་འདུག་ཞུས་པ་ཡིན་ན། དྲིལ་བསྒྲགས་ཀྱི་ལས་འགུལ་འདི་ཨ་ནི་ཐུན་མོང་ཁྱབ་བསྒྲགས་དང་དྲིལ་བསྒྲགས་གསལ་བསྒྲགས་འདི་ལས་འགུལ་འདི་ཡང་ཐེངས་དང་པོ་ང་ཚོ་འཁྲུངས་སྐར་ནང་ལ་ཆགས་ཤག་སོང་ཙང་འདི་ཡང་རྒྱ་ཆེ་མང་ཚོགས་ཚོ་གིས་མཁྱེན་རྟོགས་བྱུང་བ་ཡིན་ན། དེ་ནས་མ་འོངས་པ་ལ་ཡང་མ་འོངས་པའི་གི་ད་རྗེས་མའི་འཁྲུངས་སྐར་དེ་སྐབས་སུ་ད་ང་ཚོ་དེ་ལས་གཞི་རྒྱ་ཆེ་བ་ཅིག་ཡང་ནིའུ་ཡོག་ནིའུ་ཇར་སི་ཡིན་པ་ནས་དེ་ལས་ཆེ་བའི་ད་ལས་འགུལ་ཅིག་ཡང་དྲིལ་བསྒྲགས་ཀྱི་ཐོག་ནས་དྲིལ་བསྒྲགས་དེ་ལས་ཁྱབ་ཆེ་བ་ཅིག་ག་རེ་བྱེད་དགོས་ས་རེད། རྒྱ་གར་ནང་ཡིན་པ་ཡིན་ན་རྒྱ་གར་གྱི་རྒྱལ་ས་ཆེ་ས་དེ་བ་ལ་ང་ཚོ་ཡང་ཁྱབ་བསྒྲགས་ཆེ་བ་ག་རེ་བྱེད་དགོས་ས་རེད། ད་ག་ནང་བཞིན་གྱི་ཊོ་རོན་ཊོ། ད་ག་ནང་བཞིན་གྱི་ད་བོད་པ་མང་པོ་ཡོད་ས་སུའི་ཙི་ལན། ད་ག་ནང་བཞིན་ཧྥ་རན་སི། འཇར་མ་ནི། ཨ་ནི་ཧོ་ལན། སྦེལ་ཇམ་དེ་ཚོ་ཡིན་པ་ཡིན་ན་འཛམ་བུ་གླིང་གི་ད་རྒྱལ་ས་ཆེན་པོ་ཡིན་དུས། རྒྱལ་ཁབ་ཆེན་པོ་རྒྱལ་ས་ཆེན་པོ་ཡིན། ལོན་ཌོན་འདྲ་བོ་ཡིན་ན་རྒྱལ་ས་ཆེན་པོ་ཡིན་དུས། དེ་ཚོ་ས་གནས་ལ་ཡང་ང་ཚོ་མ་འོངས་པ་དེ་ལས་རྒྱ་ཆེ་ཡ། ད་གཞས་དང་ཞབས་བྲོ་དེ་ཚོ་ང་ཚོ་རྒྱུན་ལྡན་ནས་ཡོད་པ་ཅིག་དང་། ད་ག་ནང་བཞིན་ང་ཚོ་ཀེག་གཏུབ་པའི་ད་སྤྲི་གོར་གཏུབ་པའི་དང་། ཨ་ནི་ཅིག་གི་གསོལ་བ་སྨོན་ལམ་བཏབ་པའི་དེ་ཚོ་ང་ཚོ་རྒྱུན་ལྡན་ང་ཚོ་ཁང་པ་ནང་ལོགས་བསྡད་ནས་བྱས་རེད། ཡིན་ནའི་དེ་ལ་གལ་ཆེ་བ་དེ་ང་ཚོ་ཕྱི་ལོགས་ལ་ཡ་ག་འདྲས་བྱས་ནས་ཡ་ཁྱབ་བསྒྲགས་བྱེད་དགོས་འདུག་ད་ད་ལན་གྱི་ཁྱབ་བསྒྲགས་དེ་གིས་ང་ཚོ་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། ང་ཚོ་བོད་པ་ཚོ་ཡིན་པ་ཡིན་ན་ད་ལས་འགུལ་གྱི་ཁ་ཕྱོགས་དེ་ལས་འགུལ་དེ་ལ་ཡ་གསར་གཏོད་ཀྱི་རྣམ་པ་ཞིག་ང་ཚོ་ཐོན་གྱི་ཡོད་པ་དང་། བོད་པའི་སྤྱི་ཚོགས་ཁྱོན་ཡོངས་ཀྱི་འདི་གསལ་བསྒྲགས་དེ་ཇི་ཙམ་ཆེ་བ་ཆེ་བ་དེ་ཚོའི་གི་ཨ་ནི་ཅིག་འཛམ་བུ་གླིང་མང་པོ་ཅིག་གིས་ཡ་སྐུ་མདུན་འཁྲུངས་སྐར་དེ་ཧ་གོ་ཡས། སྐུ་མདུན་འཁྲུངས་སྐར་དྲན་གསོ་ཐེབས་པས། དེ་ལ་དེ་ནས་བོད་དོན་ཧ་གོ་ཡས། བོད་དོན་ལ་དོ་སྣང་ལས་དེ་འདྲའི་གི་ཡང་ཏན་ཏན་ཁྱད་པར་ཆེན་པོ་ཅིག་ཡོང་གི་རེད་བསམ་གི། དེ་ཚོ་ཡང་ང་ཚོ་ཚང་མས་གི་དགའ་ཡོད་པ་ཅིག་དང་གཅིག་གིས་གཅིག་ལ་ཡང་བསྔགས་བརྗོད་ཞུ་བའི་གི་གནས་ཚུལ་ཅིག་ཅིག་ངས་བསམ་གི། ད་དེ་ལས་རྗེས་མ་ང་ཚོ་ག་རེ་བྱས་ཡོད་ཞུས་པ་ཡིན་ན། དཔེར་ན་བོད་པའི་གི་ལོ་གཅིག་ནང་ལོགས་ལ་གལ་ཆེ་གཅིག་དེ་ང་ཚོ་ལོ་གསར་ཡིན་དུས། ཕྱི་རྒྱལ་དེ་བ་ལ་ཡིན་པ་ཡིན་ན་རྒྱ་མི་དེ་ཚོ་ལོ་གསར་མ་སླེབས་སྔོན་ལ་ཡ་ལམ་ཁ་ག་བ་ག་ས་ལ་རྒྱ་ནག་གཞུང་གིས་འགྲོ་སོང་བཏང་བྱས། Chinese New Year གི་ཁྱབ་བསྒྲགས་དེ་ག་བ་ག་ས་ལ་སྦྱར་བྱས། ང་ཚོ་ལས་ཀ་དེ་བ་ལ་དགོངས་པ་ཞུ་བའི་སྐབས་སུ་ཡིན་པ་ཡིན་ན་ཡང་། ཨ་ལས་ཁྱེད་ཚོ་Chinese New Year བཏང་གི་ཡོད་རེད་པས་ཟེར་མ་གཏོགས་བོད་པའི་New Year ཧ་ལམ་ཁག་པོ་འདྲ་ཆགས་བསྡད་སོང་ཙང་། ད་ང་ཚོའི་མ་འོངས་པ་ལ་ང་ཚོའི་ཁྱབ་བསྒྲགས་དེ་ཤུགས་ཆེ་བྱས་པ་ཡིན་ན། མ་འོངས་པ་ལ་ང་ཚོ་ལ་Chinese New Year མ་ལབ་པ་ཅིག་རྒྱ་མིའི་དེ་ཚོ་ལ་ཕར་སྦྱིན་བདག་ཚོ་གིས་ཨ་ལས་ཁྱེད་ཚོ་ལོ་གསར་དེ་Tibetan New Year མཉམ་དུ་འཁེལ་རེད་པས། དེ་འདྲའི་ཕར་བྲིས་ཡས་ཀྱི་དུས་ཚོད་ཅིག་ཏན་ཏན་ཤར་གྱི་རེད་བསམ་གྱི་སོང་ཙང་། ད་མ་འོངས་པ་ང་ཚོ་སྐུ་མདུན་འཁྲུངས་སྐར་ཙམ་མ་ཡིན་པ་ཡང་ལོ་གསར་མ་སླེབས་སྐབས་མཚམས་དེ་བ་ལ་ཡང་ལམ་ཁ་ག་བ་ག་ས་དེ་བ་ལ་ཡང་Tibetan New Year ཟེར་བྱས། དེ་ལ་ཡང་བོད་པའི་ཐུན་མོང་མ་ཡིན་པའི་གི་ཅིག་གྲོ་སོ་ཕྱེ་མར་འཁྱེར་བསྡད་པ་འདྲ་བོ་དེ་འདྲའི་ད་ང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་རིག་གཞུང་མཚོན་པར་བྱེད་པའི་པར་མང་པོ་ཡོད་དུས། དེ་ཚོ་ཡང་ཅིག་དེ་འདྲའི་གི་ཆེད་དུ་ལ་ང་ཚོ་གོམ་པ་བརྒྱབ་པ་ཡིན་ན། ཏན་ཏན་ང་ཚོ་ཐུགས་ཕན་གསོས་ཀྱི་རེད་བསམ། དེ་ལྟ་ནང་བཞིན་གསུམ་བཅུའི་དུས་དྲན་ལ་ཡིན་པ་ཡིན་ན་ང་ཚོ་སྐད་འབོད་ཀྱི་ལས་འགུལ་ཙམ་མ་ཡིན་པ། ད་ང་ཚོའི་ལས་འགུལ་ཁ་ཕྱོགས་དེ་ཡང་ཅིག་གསར་གཏོད་རང་བཞིན་ལྡན་པའི་ལས་འགུལ་དེ་འདྲ་བྱེད་ཐུབ་པ་ཡིན་ན། ཡང་མང་ཚོགས་ཀྱི་དོ་སྣང་གསར་པ་བྱས་དེ་འདྲའི་ཏན་ཏན་ཕན་གྱི་རེད་བསམ་གྱི་འདུག་ར། སོང་ཙང་ངེད་ཀྱི་དེ་རིང་ཐད་གཏོང་འདི་བརྙན་ཐུང་དེའི་བརྒྱུད་བྱས་ནི་མི་ནི་སོ་ཊ་གི་ད་ལྟ་སྤྱི་སྤྱོད་རླངས་འཁོར་སྒང་ལ་ཁྱབ་བསྒྲགས་ཀྱི་ལས་འགུལ་འགོ་ཁྲིད་མཁན་གྱི་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ད་ག་ནང་བཞིན་གྱི་ལྡི་ལི་བསམ་ཡས་བོད་ཁང་བསམ་ཡས་གླིང་གི་ཨ་ནི་ད་ཁོང་ཚོ་ད་ལས་ཀྱི་སྣེ་མོ་བ་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་ཡས་དང་། ད་ག་ནང་བཞིན་གྱི་ནིའུ་ཡོག་གི་རྒྱལ་ས་ཆེན་པོ་དེའི་ནང་གི་ཨ་ནི་སྲང་ལམ་སྐད་གྲགས་ཆེ་ཤོས་Times Square ནང་གི་དྲིལ་བསྒྲགས་སྦྱར་ས་དེའི་སྒང་ལ་དེ་འདྲའི་གི་སྐུ་ཡི་འཁྲུངས་སྐར་གྱི་ད་ཁྱབ་བསྒྲགས་ལས་འགུལ་དང་། དེ་ག་ནང་བཞིན་བུད་མེད་ཚོགས་པའི་སྤྲི་གོར་ཉོ་ཡས། དེ་ག་ནང་བཞིན་གཞས་འཆམ་འགྲོ། དངོས་གནས་ཅིག་ནིའུ་ཡོག་གི་Times Square དེ་ཆུ་ཚོད་24་གཉིད་ཁུག་མི་ཚོ་གཉིད་ཁུག་གི་མ་རེད་ཟེར་གྱི་ཡོད་རེད། གང་ལྟར་མ་ལྟར་ད་དེ་འདྲའི་གི་འཛམ་བུ་གླིང་གི་མི་ཚོགས་འཛོམས་ས་ཅིག་སྒང་ལ་ཁ་སང་མཚན་ལ་ཡ་བོད་པའི་གི་བར་སྣང་དཀྱིལ་ལ་ཡ་སྐུ་མདུན་འཁྲུངས་སྐར་གྱི་ཁྱབ་བསྒྲགས་དང་ཡ་ས་ལ་ཡ་བོད་པའི་མང་ཚོགས་ཨ་ནི་ཅིག་སྤྲི་གོར་གཏུབ་ནས་སྤྲི་གོར་མཆོད་ཡས། ད་ག་ནས་གཞས་དང་ཞབས་བྲོ་འཁྲབ་རྣམ་ཐར་དེ་ཚོ་མཐོང་ཡོང་དུས་དངོས་གནས་ཅིག་བོད་པ་དེ་དངོས་གནས་འཛམ་བུ་གླིང་ག་བ་ག་སར་འདུག་བསམ་བསམ་ཅིག་དང་། འཛམ་བུ་གླིང་ག་བ་ལ་བཞུགས་ཡོད་པ་ཡོད་མིན་ལ་མ་ལྟོས་པར་རང་གི་རིག་གཞུང་གི་ད་འཚོ་བ་དང་དེ་ཚོ་ཧ་ལས་པ་ཅིག་ད་ལྟ་ཡིན་ན་མི་ཉམས་རྒྱུན་འཛིན་ཅིག་འདུག་བསམ་བསམ་གྱི་ཚོར་བ་ཅིག་རང་བཞིན་གྱིས་ཡོང་བསྡད་ཀྱི་འདུག་སོང་ཙང་དེ་འདྲ་ཡིན་དུས་དེ་ཚང་མ་ལ་ཐུགས་རྗེ་ཆེ་ཅེས་ཞུ་ཡས་སོང་། དེ་རིང་གི་ངའི་བརྙན་ཐུང་འདི་ད་དེ་འདྲ་ཅིག་ཐོག་ནས་མཚམས་བཞག་གི་སོང་ཙང་། དེ་རིང་བརྙན་ཐུང་འདི་ངས་བཟོ་དགོས་དོན་གཙོ་བོ་དེ་ང་ཚོ་སྐབས་རེ་ག་རེ་ཡོང་བ་དེ་ང་ཚོའི་གི་འཚོ་བ་ནང་ལ་ཡོང་གི་ཡོད་རེད་དེ། ཡིན་ནའི་དེ་ང་ཚོ་ཕྱོགས་བསྡོམས་བྱེད་མ་ཐུབ་པ་བྱས། ཨ་ནི་དེ་འདྲའི་ལྷག་བསྡད་ཀྱི་འདུག་དེ་རིང་ངས་དེ་ཕྱོགས་བསྡོམས་ཆུང་ཆུང་ཅིག་བྱས་བྱས་རྣམ་པ་ཚོ་གི་སེམས་པ་ནང་ལ་གནངས་ཉིན་ཀ་ནས་ཡ་ད་ལོ་ང་ཚོ་འཁྲུངས་སྐར་ལ་ག་རེ་ག་རེ་འདུག་ཁྱོན་ཡོངས་ནས་འདུག་ལྟ་ཡིན་འདུག་ད་ལོ་ང་ཚོ་འཁྲུངས་སྐར་ལ་ཡ་དམིགས་བསལ་གྱི་ལས་འགུལ་དེ་འདྲ་ཅིག་སྤེལ་བཞག་ཟེར་བྱས། འཛམ་བུ་གླིང་གི་འགོ་ཁྲིད་ཆ་མཚོན་ན་འགོ་ཁྲིད་སུ་སུ་གིས་འཚམས་འདྲི་ཞུ་ཡོད་ཞུས་པ་ཡིན་ན། ནཱ་རེན་དྲ་མོ་དི་རྒྱ་གར་སྲིད་བློན་དང་། རྒྱ་གར་སྲིད་བློན་གྱི་འཚམས་འདྲི་འདི་རྒྱ་གར་རྒྱལ་ཡོངས་རྒྱ་གར་གཞུང་གི་འཚམས་འདྲི་ཅིག་མཚོན་གྱི་ཡོད་རེད། ད་ག་ནང་བཞིན་རྒྱ་གར་DD News གི་འཚམས་འདྲི་འདི་ཡིན་པ་ཡིན་ན་རྒྱ་གར་གཞུང་གི་འཚམས་འདྲི་མཚོན། རྒྱ་གར་གཞུང་གིས་གོང་ས་མཆོག་ལ་འཚམས་འདྲི་ཞུས་པ་དེ་ག་རེ་མཚོན་གྱི་ཡོད་རེད་ཞུས་པ་ན། རྒྱ་གར་གཞུང་གིས་བོད་དོན་ཐོག་འཛིན་པའི་སྲིད་བྱུས་དེ་ལ་ཏོག་ཙམ་སྔར་དང་མ་འདྲ་བའི་ཏོག་ཙམ་གུ་ཡངས་དུ་བཏང་གི་ཡོད་པའི་རྣམ་པ་ཅིག་མཚོན་གྱི་ཡོད་རེད། སོང་ཙང་ད་ག་ནང་བཞིན་ཨ་མི་རི་ཀ་གི་ད་ཕྱི་སྲིད་དྲུང་ཆེ་གི་འཚམས་འདྲི་རེད། ད་ག་ནང་བཞིན་ཐེ་ཝན་གྱི་སྲིད་འཛིན་གྱི་མགྲིན་ཚབ་པའི་འཚམས་འདྲི་དེ་ཚོ་ཡང་ང་ཚོ་ཆབ་སྲིད་ཀྱི་ཐོག་ནས་བལྟས་པ་ཡིན་ན་དེ་ཚོ་ཏན་ཏན་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་ཅིག་རེད། སོང་ཙང་དེ་ཚོ་ང་ཚོ་ཕར་ཕྱོགས་ངོས་ནས་བལྟས་པ་ཡིན་ན་བཟང་ཕྱོགས་ཀྱི་འགྱུར་བ་ཅིག་དང་། ང་རང་ཚོའི་ངོས་ནས་བལྟས་པ་ཡིན་ན་ང་ཚོས་ད་མི་ལོ་མང་པོ་ཅིག་ཡ་བོད་དོན་གྱི་འཐབ་རྩོད་མུ་མཐུད་ནས་ང་ཚོ་ཚང་མས་ཀྱི་དཀའ་ལས་བརྒྱབ་པ། གོང་ས་མཆོག་གི་ཐུགས་རྗེ་བྱིན་རླབས་དང་གོང་ས་མཆོག་གི་ལམ་སྟོན་འོག་ལ་ཡ་ཚང་མས་དཀའ་ལས་བརྒྱབ་པའི་འབྲས་བུ་ཅིག་ཏན་ཏན་ང་ཚོ་ཚོར་ཆོག་གི་རེད། ང་ཚོ་ཁས་ལེན་བྱེད་ཆོག་སོང་ཙང་དེ་འདྲའི་ཅིག་ངས་བསམ་བྱས་རྣམ་པ་ཚོ་ལ་འདི་གནས་ཚུལ་གཉིས་འདི་ཐོག་ལ་ཡ་བརྙན་ཐུང་ཅིག་བཟོ་དགོས་བསམ་ནས་འདུག་སླེབས་པ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཁྲུངས་སྐར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་ད་མྱུར་དུ་དྲག་སྐྱེད་ཡོང་ནས། སླར་ཡང་སྐུ་ཚེ་ཨ་ནི་དགུང་ལོ་113 130 20 ད་གང་ལྟར་ག་ གང་ལྟར་ད་ང་ཚོ་ནམ་རྒྱུན་སྨོན་ལམ་ནང་ཡོད་པ་ནང་བཞིན་བྱས་ཀྱི་ཞབས་པད་སྲིད་མཐའི་བར་དུ་ཨ་ནི་བརྟན་པར་ཤོག་ཅེས་ཞུ་ཡས་ཡིན། ཨ་ནི་བོད་རྒྱལ་ལོ།